པ་གཅིག་ཏུ་བྱུང་བའི་སྤུན་ཟླ་དེ་འདྲ་རེད། འོན་ཀྱང་ལོ་རྒྱུས་ཀྱི་དབང་དང་། ཁོར་ཡུག་གི་གནད་དོན་གྱི་དབང་གིས། ང་ཚོ་ལ་ཡང་ཕན་ཚུན་གཅིག་གཅིག་ལ་མི་འགྲིག་པ་དང་། གཅིག་གཅིག་ལ་ཞེན་ཁ་དང་ཕྱོགས་རིས་ཡོད་རེད། སྤྱི་ས་དེ་བཤད་ན་དབུས་གཙང་གི་བོད་དང་། ཁམས་ཆུ་ཁུག་དང་། ཨ་མདོ་ཁུག་བཅས་ཀྱི་ཡང་གཅིག་ང་བཟང་དང་ཁྱོད་ཞན་ཟེར་དེ་འདྲ་གི་ཡོད། ཡང་སོ་སོའི་ས་ཁུལ་ཁམས་རང་འདྲ་བོ་གཅིག་ལ་མཚོན་ན་ཡང་ཁམས་ཀྱི་ས་ཁུལ་ལ་ཡང་སྔོན་མ་དགོན་པ་མང་པོ་དཔོན་པོ་མང་པོ། དཔོན་ཁག་དང་དཔོན་ཁག་སྡེ་ཚོ་དང་སྡེ་ཚོ་བར་ལ་ཡང་མི་འགྲིག་སྔོན་མ་གཅིག་གཅིག་ལ་དམག་བརྒྱབ་འཁྲུག་པ་བརྒྱབ། ཕན་ཚུན་གྱི་བར་ཐག་ལ་ཤ་ཡོད་འཁོན་ཡོད། དེ་འདྲའི་རྗེས་ནས་མི་འགྲིག་པ་ཡོད་རེད། ད་དུང་དེའི་ཐོག་ལ་ཁམས་སྐོར་ལ་ཆོས་ལུགས་མི་འདྲ་མང་པོ། ཆོས་ལུགས་ཚང་མ་ནང་པ་སངས་རྒྱས་པའི་རྩ་བ་དེ་རེད། ད་ཡིན་ན་ཡང་གྲུབ་མཐའ་མི་འདྲ། དགེ་ལུགས་རྙིང་མ་ས་སྐྱ། བཀའ་བརྒྱུད་བོན་པོ་ཟེར་མཁན། དེ་འདྲ་མང་པོ། དགོན་པ་མི་འདྲ་མང་པོ་ཡོད། དགོན་པ་སོ་སོ་ལ་བླ་མ་མང་པོ་ཡོད། དེ་ནས་ཤེས་ཡོན་ཅན་མཁས་པ་དགེ་བཤེས་ལ་སོགས་པ་དེ་འདྲ་གི་ཡང་ཡོན་ཏན་ཅན་དེ་འདྲ་མང་པོ་ཡོད། སོང་བ་དང་ཁོ་ཚོ་ནང་ཚགས་ཕན་ཚུན་གཅིག་གཅིག་ལ་ཡང་འགྲིག་གི་ཡོད་མ་རེད། དེ་འདྲའི་བྱས་པའི་རྐྱེན་པས་ནང་ཁུལ་ལ་མཐུན་སྒྲིལ་མེད་པའི་གནས་ཚུལ་དེ་སྔན་ཆད་ཡག་པོ་ཡོད་མ་རེད། ཡིན་ན་ཡང་བར་ལམ་ཚང་མ་མར་མནན་བཞག་ག་རེད་པ། འགྲིག་གི་ཡོད་རེད། མར་མནན་བཞག་ག་རེད་པ། བཀའ་དྲིན་ཞུ་ཡ་ཡོད་མ་རེད། ད་ཡང་ཡང་མདོ་དེ་གློད་བཞག་གློད་པ་རེད་པ། དེ་ནས་ཡང་མི་འགྲིག་པའི་སྐད་ཆ་དེ་ཡོང་གི་ཡོད་རེད། དེ་ནས་ཡང་གཅིག་རྩ་ཁ་རྩོད་རང་ཟིན་ངེས་འགྲོ། ཁོ་ང་དམག་རྒྱག་གི་ཡིན། ཕར་འཐབ་ཀྱི་ཡིན། དེ་འདྲ་གི་གནས་ཚུལ་ཡོང་གི། དེ་ཚོ་གནས་ཚུལ་ཡག་པོ་རྩ་ནས་མི་འདུག་ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། ཚང་མ་ཡག་པོ་གནང་རོགས་གནང་ཟེར་ནས་མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མས་ཤུགས་སྣོན་རྒྱུ། དེའི་ཐོག་ནས་ལས་བྱེད་པ་དང་མང་ཚོགས་གཉིས་བར་ལ་ཡིན་ན་མཐུན་སྒྲིལ་བྱེད། མང་ཚོགས་ཀྱིས་ཡིན་ན་ཡང་ལས་བྱེད་པ་ལ་བརྩི་འཇོག་བྱེད་དགོས། ལས་བྱེད་པས་ཡིན་ན་ཡང་མི་མང་ལ་ལྷག་བསམ་རྣམ་དག་གི་ཞབས་འདེགས་ཞུས་པ། ཁ་ཞེ་གཉིས་མེད་ཀྱིས་ཁོ་ཚོ་ལ་ཕན་ཐོགས་བྱེད། ང་ཚོས་ཀྲུང་གོ་གུང་ཁྲན་ཏང་གི་ཏང་གི་ལས་བྱེད་པ་ཟེར་མཁན་དེ་ནི་མི་མང་ལ་ཞབས་འདེགས་ཞུ་མཁན་ཡིན། མི་མང་གི་ཞབས་ཕྱི་ཡིན། མ་གཏོགས། སྤྱི་ཚོགས་རྙིང་པའི་དཔོན་ངན་ལྟར་མི་མང་གི་གཉའ་བར་ཞེན་པའི་དཔོན་ངན་མ་རེད། ཡིན་ན་ཡང་ལས་བྱེད་པ་ལ་རིགས་བྱེད་སྟངས་དེ་འདྲས་མ་རེད། སྡུག་ཅག་ཞེ་དྲག་ཡོད། མི་མང་ལ་སྡུག་དང་། མི་མང་ལ་དབང་ཡོད་བྱེད། དེ་ཚོ་ནི་ཏང་གི་ལས་བྱེད་པ་ཡག་པོ་ཅིག་རྩ་ནས་མ་རེད། མི་རིགས་ཀྱི་ལས་བྱེད་པ་ཡག་པོ་ཅིག་ཡང་མ་རེད། སོང་ཙང་དཔེ་དེ་ལས་བྱེད་པས་མི་མང་ལ་ཤ་ཚ་བྱེད། མི་མང་ལ་སྐྱིད་པོ་དང་བདེ་པོ་ཡག་པོ་བྱུང་ན་རང་ཉིད་ལ་སྐྱིད་པོ་དང་བདེ་པོ་བྱུང་བ་ནང་བཞིན་གྱི་དགའ་ཚོར་དང་། མི་མང་ལ་སྡུག་བསྔལ་བྱུང་ན་རང་ཉིད་ལ་སྡུག་བསྔལ་བྱུང་བ་ལྟར་གྱི་སྡུག་བསྔལ་དང་སེམས་འཚབ་བྱས་ནས་མི་མང་དང་དཔེ་དེ་ལས་དབང་དེ་གཅིག་ཏུ་འགྱུར་བ་དང་། ལས་སྐལ་དེ་ལྷན་དུ་སྤྱོད་པ། མི་མང་དང་སྐྱིད་སྡུག་མཉམ་དུ་མྱོང་། དེ་འདྲ་བྱེད་དགོས་རེད་ཟེར། མི་མང་ལ་ཤ་ཚ་བ། མི་མང་ལ་ཕན་འདོགས་པ། མི་མང་ལ་སྨན་པའི་བྱ་བ་ཡོད་ཚོགས་ལ་དཔེ་དེ་དགའ་བཞིན་སྤྲོ་བཞིན་དུ། རང་གི་དཀའ་ངལ་གྱི་ལས་ཀ་ག་ཚོད་བྱེད་རྒྱག་དགོས་ཀྱི་ཡོད་ན་ཡང་དེ་དག་ལ་འཛེམ་པ་མེད་པར་བྱེད་དགོས་ཡས་དེ་འདྲ་རེད། མི་མང་བཟོ་གི་ཡིན་ན་ཡང་ལས་བྱེད་པ་ལ་བརྩི་འཇོག་བྱེད། མི་མང་ལས་བྱེད་པ་ནི་ཏང་གི་མངགས་ཏེ་མི་མང་ལ་རོགས་རམ་དང་མི་མང་ལ་འགོ་ཁྲིད་དང་མི་མང་ལ་སྣེ་ཁྲིད་བྱེད་མཁན་ཡིན། ཁོ་ཚོའི་ཁ་ལ་ཉན། ཁོ་ཚོ་ལ་བརྩི་འཇོག་བྱེད། ཁོ་ཚོ་དང་སེམས་པ་བསྟུན་ཏེ། རང་གི་གྲོགས་པོ་བཟང་པོ་དང་རང་གི་སྣ་འདྲེན་མཁན་བཟང་པོ་ཅིག་ཏུ་བརྩིས་ཏེ། ཚང་མས་ཡག་པོ་བྱེད་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན། མི་མང་དང་ལས་བྱེད་པ། དེའི་ཐོག་ལ་མི་དམངས་བཅིངས་འགྲོལ་དམག་དང་། མི་དམངས་མང་ཚོགས་ཀྱི་དབར་ལ་ཡིན་ན་ཡང་ཧ་ཅང་གི་འབྲེལ་བ་ལ་དམ་ཟབ་བྱེད། མི་དམངས་བཅིངས་འགྲོལ་དམག་གིས་ཡིན་ན་ཡང་མི་དམངས་ལ་ཤ་ཚ་དང་ཕན་ཐོགས། མི་དམངས་ལ་སྲུང་སྐྱོབ་དང་། མི་དམངས་ཀྱི་ཞི་བདེ་ཡི་ངལ་རྩོལ་ལ་སྲུང་སྐྱོབ་བྱེད་དགོས། མི་མང་གི་ཡིན་ན་ཡང་མི་དམངས་བཅིངས་འགྲོལ་དམག་ནི་མི་མང་གི་དམག་འཁྲུག་ཡིན་པས། མི་མང་གི་དམག་དཔུང་ཡིན་པས། ཁོ་ཚོ་ལ་ངེས་པར་དུ་ཡང་རྒྱབ་སྐྱོར་དང་བརྩི་འཇོག་དང་ཕན་ཐོགས་བྱེད་དགོས་དེ་འདྲ་ཡིན་ཟེར་དེ་ཚོ་ཚང་མ་སེམས་ལ་འཇགས། ད་ཞུ་ཡས་གཅིག་ལ་སྤྱི་ཚོགས་ཀྱི་ཀུན་སྤྱོད་བཟང་པོ། ཡ་དཔེ་བཞག་ན། དེ་ཆ་ང་ཚོས་ཏང་གིས་འབོད་སྐུལ་གནང་བའི་སྤྱི་ཚོགས་རིང་ལུགས་ཀྱི་སྤྱོད་བཟང་དང་། གུང་ཁྲན་རིང་ལུགས་ཀྱི་སྤྱོད་བཟང་། གཏང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་དེ་འདྲ་རེད། དེ་ནས་ང་ཚོ་བོད་མི་རིགས་རང་ལ་མཚོན་ན་ཡང་མི་ཆོས་གཙང་མ་16་དང་། གོམས་གཤིས་བཟང་པོ་ཧ་ཅང་གི་མང་པོ་ཡོད་པ། དེ་ཡང་ཁྱིམ་ཚང་གཅིག་ལ་མཚོན་ན་ཕ་མ་ལ་བརྩི་འཇོག་དང་། བུ་ཕྲུག་ཚོ་ལ་ཕ་མས་ཡིན་ན་ཡང་བུ་ཕྲུག་ལ་བྱམས་ཀྱིས་སྐྱོང་བ། བུ་ཕྲུག་ཚོ་གིས་ཡིན་ན་ཡང་ཕ་མ་ལ་ཞབས་ཕྱི་ཡག་པོ་ཞུ་ཡས། དཀའ་ངལ། ཁ་ལག་དྲག་པ་ཅིག་ཡོད་ན་ཡང་ཕ་མ་ལ་བཅུག་གོན་རྒྱུ་ཡག་ག་ཅིག་ཡོད་ན་ཡང་ཕ་མ་ལ་གོན་རུ་བཅུག་དེ་འདྲའི་བྱེད་ཡས་ཀྱི་སྤྱོད་པ་བཟང་། བཟའ་ཚང་གི་བར་ལ་ཡིན་ན་ཡང་འགྲིག་པོ་མཐུན་པོ་བྱེད་རྒྱུ། བུ་ཚ་ཚོ་ལ་ཡིན་ན་ཡང་བསླབ་བྱ་ཡག་པོ་བརྒྱབ་ནས་ཡ་རབས་ཀྱི་སྤྱོད་པ་དགོས་རུ་བཅུག་རྒྱུ། དཔེ་དེ་བུ་ཚ་ཚོ་ཆུང་དུས་ནས་ཀྱང་དཔེ་ཡ་རབས་ཀྱི་སྤྱོད་པ་དགོས། སློབ་སྦྱོང་ལ་དགའ་བ། ངལ་རྩོལ་ལ་དགའ་བ། དེ་ནི་དཔེ་ཕན་ཚུན་གཅིག་གཅིག་ལ་ཡིན་ན་ཡང་འགྲིག་པོ་མཐུན་པོ་བྱེད་པ། མི་དཀའ་ངལ་དང་སྡུག་དྲག་པོ་ཡོད་མཁན་ལ་རོགས་པ་བྱེད་རྒྱུ་ལ་དགའ་བ། རྐུ་མ་མི་རྐུ་བ། ཆང་མི་བཏུང་བ། ཐ་མག་མི་འཐེན་པ། ཕ་མ་གིས་བཤད་པ་ལ་ཁ་ལ་ཉན་པ། སློབ་གྲྭ་རུ་དགེ་རྒན་ལ་བརྩི་འཇོག་ཡོད་པ། སྤྱི་ཚོགས་ཀྱི་ཐོག་རུ་མི་རྒན་པ་དང་མི་ཡོན་ཏན་ཅན་ལ་བརྩི་འཇོག་ཡོད་པ། སྒྲིག་ལམ་ཡོད་པ། དེ་འདྲ་བྱེད་དགོས་རེད། དེ་འདྲ་མ་བྱས་པར་སྤུ་གུ་ཚོ་ད་ག་སེ་ཕར་ལྕགས་ལམ་ལ་བཏང་། དེ་ཤ་སྤྱི་ཚོགས་ཀྱི་ཐོག་ལ་སྤུ་གུ་ཆུང་ཆུང་འདི་འདྲ་གི་ཐ་མག་ཆུང་ཆུང་དེ་འདྲ་འཐེན་བྱས་དཀྲུག་ར་དེ་འདྲ་དཀྲུག་བྱས། ཆང་བཏུང་། འཇམ་འདྲེ་རྒྱབ། རྐུ་མ་བརྐུས། ད་དེ་ཚོའི་གྲས་གཞུག་མ་ཡར་ཆེ་རུ་ཕྱིན་སོང་ན། ད་མི་འཁྱམ། ལིའུ་མང་རྐྱང་ལ་འགྲོ་གི་རེད་པ། དེ་འདྲ་སོང་བ་དང་ཕ་མ་ཚོ་གིས་སོ་སོའི་སྤུ་གུ་ལ་ཆུང་དུས་ནས་བསླབ་བྱ་རྒྱག་ཡོད། དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། དེའི་ཐོག་ལ་སྤུ་གུ་ཚོ་ལ་ཡོན་ཏན་ཡག་པོ་སྦྱང་རུ་བཅུག་ལྷག་པར་དུ་ཡང་དཔེ་ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་དེང་སྐབས་ཀྱི་ཅིག་ཚན་རིག་གི་ཅིག་རྩིས་ཀྱི་རིག་པ་དང་། དངོས་ཁམས་རིག་པ་དང་། རྫས་འགྱུར་རིག་པ་ལ་སོགས་པ། གཞན་ཡང་ཅིག་ཆབ་སྲིད་དང་། ལོ་རྒྱུས་དང་། ཁྲིམས་ལུགས་ལ་སོགས་པ་ཡོན་ཏན་རྣམ་པ་སྣ་ཚོགས་སྦྱངས་ནས། ང་ཚོའི་བོད་མི་རིགས་འདི་ཉིད་ཡར་རྒྱས་གོང་འཕེལ་དུ་འགྲོ་ཡས་ཀྱི་མི་དེ་ཡག་པོ་ཡོང་བ། རང་རེའི་བོད་མི་རིགས་འདི་ཉིད་ཆབ་སྲིད་ཀྱི་ཐོག་ནས་ཏང་གི་ཐོག་ཆེན་ལ་བརྟེན་ནས།